ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་མི་མང་ཆེ་གི་མཁྱེན་གསལ་རེད། ད་ཧ་གོ་གོ་པ་རེད་ར། གསུམ་བཅུ་དུས་དྲན་ལོ་གཅིག་ལ་ཚར་གཅིག་མ་ཞིག་སླེབས་ཀྱི་མེད་རེད། མི་གང་མང་མང་ཅིག་ཕེབས་རོགས་གནང་ར། ནམ་ཞག་རྒྱུན་དུ་ད་རྟག་པར་ལག་པ་ཐལ་མོ་སྦྱར་རྒྱུ། རྟག་པར་འགྲོ་ཅིག་ལག་པ་ཐལ་མོ་སྦྱར་རྒྱུ་ར། ཨ་ནི་སྐུ་མཁྱེན་གང་མང་མང་ཕེབས་རོགས་གནང་། གང་མང་མང་ཕེབས་རོགས། ད་གསུམ་བཅུ་དུས་དྲན་ད་ང་ཚོ་གང་མང་མང་ཅིག་ཕེབས་ད་ཕེབས་སྐོར། སིལ་ཁ་ཤས་ཅིག་ར་ནང་ལ་བསྡད་སྡོད་སྐོར་རེད་ར། ཨ་ནི་མ་བཞུགས་རོགས་གནང་། གང་མང་མང་ཅིག་ཕེབས་རོགས་གནང་། སྤེ་ཤ་ལི་ད་ལོ་འགྲོ་ཅིག་ཡིན་ན་སྤེ་ཤལ་ད་ང་ཚོ་ནམ་ཞག་རྒྱུན་དུ་ཧ་གོ་གོ་ར། བོད་ལ་ག་རེ་བྱུང་གོ། དཀའ་ངལ་ག་འདྲས་འགྲོ་ཡོད་དེ་ཚང་མ་ཧ་གོ་གོ་ར། བི་ཌི་ཡོ་ལྟ་ལྟ་ཉིད་ཀྱི་ར། སིལ་ང་ཚོ་གི་ད་འདི་སྔོན་ལ་ཡི་ང་ཚོ་སྐད་འབོད་རྒྱག་ཡ་རེད། ད་ད་ལྟ་ཡི་ད་ལྟ་གསུམ་བཅུ་དུས་དྲན་འདི་ཡོད་ན་མེད་ན་རེད། ང་རང་ཚོ་གོ་ཅི་ར། ཨ་ནི་ཤུགས་ཆེ་འཛམ་བུ་གླིང་མི་ཚང་མ་ཧ་གོ་ཡ་ཆེད་དུ་སྐུ་མཁྱེན། གཞིས་ཆགས་ཡིན་ན་རེད། ད་རྒྱ་གར་གཡས་གཡོན་ལ་ག་བ་དང་ག་བ་ཁྱོད་རང་ཚོ་བསྡད་ཡོད་ན་རེད། ཕྱི་རྒྱལ་ཁབ་ག་བ་དང་ག་བ་ཁྱོད་རང་ཚོ་ཡོད་ན་རེད། སྐུ་མཁྱེན་ཚང་མ་མར་ཐོན་ནས་ཕེབས་རོགས་གནང་། ནང་མི་གང་ཚ་ཁྱེར་ནས། Especially this time it's Sunday, གཟའ་ཉི་མ་འཁེལ་གྱི་འདུག་ཨ་ནི་སློབ་གྲྭ་སྤུ་གུ་བི་དཔེ་མང་པོ་གུང་སེང་རེད། ཨ་ནི་ཕ་མ་ཚང་མ་སྤུ་གུ་ཚང་མ་ཁྱེར་ནས་ཡོང་རོགས་གྱིས། གང་མང་མང་ར། ལོ་ཆུང་བ་དེ་ཚོ་ལ་གང་མང་མང་ཁྱེར་ལེན་རོགས་གྱིས། ག་ཅི་ལབ་ན་ཁོང་ཚོ་ང་ཚོ་གི་ཕིའུ་ཅར་ར། ང་ཚོ་བོད་ཡོད་ན་མེད་ན་སོན་རྩ་ཁོང་ཚོ་ར། ཁྱོད་རང་ཚོ་གི་ཁོང་ཚོ་ལ་ནང་ལ་བཞག་མོ་བཱིལ་ཁྱེར་ནས་བཞག་བཞག་ན་ཡོང་གི་མ་ར། སོ་ཚང་མ་ལ་ཡིན་གཅིག་མིན་གཅིག་ཕྲུ་གུ་ཚང་མ་ཁྱེར་ལེན་རོགས་གྱིས། ཨ་ནི་ཁྱོད་རང་ཚོ་མཁྱེན་གསལ་ར། ད་བོད་འགྲོ་བ་ཡིན་ན་སྐད་འབོད་རྒྱག་ཡ་གི་རང་དབང་ཡོད་མ་རེད། ཧ་གོ་གོ་ར་ཚང་མ་གི་ར། ག་འདྲའི་དཀའ་ངལ་ནས་འགྲོ་གི་འདུག་ཁོ་རང་ཚོ་མྱང་གི་འདུག་ཨ། ང་ཚོ་འགྲོ་བ་ཡིན་ན་རྒྱ་གར་ལ་བསྡད་མཁན། ཕྱི་རྒྱལ་ལ་བསྡད་མཁན། ག་བ་ག་ས་ད་ང་ཚོ་རང་དབང་ལུང་པར་སླེབས་བསྡད་ཡོད་ར། རང་དབང་ལུང་པར་སླེབས་བསྡད། བོད་ཀྱི་མི་མང་འདི་ཚོ་ང་ཚོ་ལ་མིག་ལྟ་མཁན་བསྡད་ཡོད་ར་ད། ང་ཚོ་སྐད་འབོད་མ་རྒྱག་ན་ག་འདྲ་ཡོང་གི་རེད་ད། ནང་ལ་བསྡད་བསྡད་ན། ནང་ངོ་ཚ་ཡོད་རྒྱུ་བྱེད། སྐུ་མཁྱེན་གང་མང་མང་ཅིག་ཕེབས་རོགས་གནང་། གང་མང་མང་ཅིག་ད་ད་ལྟ་དེ་ལ་རང་དབང་རག་བསྡད་ཡོད་རེད་ང་རང་ཚོ། ཨ་ནི་གསུམ་བཅུ་དུས་དྲན་སླེབས་འགྲོ་ཡོད་རེད། དེ་ཡིན་དུས་ག་ལ་ཡ་ཚང་མ་ལ་ཨ་ནི་དེ་ལ་ཡ་མཉམ་ཞུགས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། སྐུ་ཁམས་བཟང་། ང་ཊི་བེཊ་བསྟན་འཛིན་ཡིན། ཨ་ནི་ཕྱི་ཟླ་3་པའི་ཏ་རིག་10་གཟའ་ཉི་མ་འཁེལ་གྱི་འདུག་ར། སློབ་གྲྭ་སྤུ་གུ་དང་ཚང་མ་གུང་སེང་རེད་ར། ཨ་ནི་གང་མང་མང་ཅིག་ཨ་ནི་ལས་འགུལ་ལ་མཉམ་ཞུགས་གནང་ང་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། དེ་རིང་ངེད་ཀྱི་འབོད་སྐུལ་ལ་གསུམ་བཅུ་དུས་དྲན་གྱི་ལས་འགུལ་འདི་ནང་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་ངང་ནས་མཉམ་ཞུགས་གནང་རོགས་གནང་ལ་ཞུ་ཡ་ཡིན། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ལོའི་ལོའི་3་པའི་ཚེས་10་ལ་མི་མང་ཚོ་གང་མང་མང་སྐད་འབོད་ལ་མཉམ་ཞུགས་གནང་རོགས་གནང་། ཨ་ནི་བོད་རྒྱལ་ལོ། མི་མང་ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ཚེ་མདའ་ཡིན། ཨ་ནི་ད་རིང་གི་སྤྱི་ཟླ་3་པའི་ཏ་རིག་10་ལ་མི་མང་ཚོ་གང་མང་མང་ཕེབས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། བོད་རྒྱལ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ལོ་གཅིག་ལ་གསུམ་བཅུ་དུས་དྲན་ཚར་གཅིག་མ་ཞིག་སླེབས་ཀྱི་ཡོད་མ་རེད། ཚང་མ་མི་མང་གང་མང་མང་ཕེབས་རོགས་གྱིས། བོད་རྒྱལ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། གསུམ་བཅུ་དུས་དྲན་ལ་བོད་པ་གང་མང་ཕེབས་རོགས་གནང་། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། གསུམ་བཅུ་དུས་དྲན་ལ་གང་མང་ཕེབས་རོགས་གནང་། བོད་རྒྱལ་ལོ། As a human being, ང་ཅི་ཙམ་ཞིག་ world leaders ཡོད། ཁོང་ལ་ཨི་ cause ཤ་རང་ concerns དང་བཅས་སོ་མ་ཁག་ཅན་ནོག་བསམ་མ་རག་དེ་ནི་ང་རེ་བ་རག་ཨི་ཀ་མགྱོགས་པ་སང་མགྱོགས་པ་མི་ཡོང་ནི་ལག་ལེན་ཆོན། ཐུགས་རྗེ་ཆེ། I believe that Tibet will be free. Free Tibet. Wolne Tibet. བོད་རྒྱལ་ལོ། Happening in Dege County, Tibet right now. One of the biggest dam is being built by the Chinese in Dege, Tibet. Tibetan communities are forced away. Under the risk of their lives, Tibetans leaked videos of them peacefully protesting. Now, more than 1,000 Tibetans are in jail. Tibetische Kultur wird tagtäglich zerstört und nun sollen auch unsere Häuser zerstört werden. Wir sind hier vor der chinesischen Botschaft in Wien, um der Welt zu zeigen, was gerade in Tibet abgeht. No more super dams. Free Tibet! We are gathered here today outside the Chinese embassy in London in protest of the Dege Dam project. On Lhakar Wednesday, we gather to shout for the rights of our Tibetans whose lands are being stolen from them, their homes are being destroyed. Over 1,000 Tibetans in Kham Dege have been beaten and arrested. These atrocities need to stop. Tibetans deserve their lands and their homes to be safe. If the dam project goes ahead, thousands of Tibetans will be displaced. Thousands of Tibetans will lose their ancestral lands, lands that their ancestors have called home for thousands of years. Ancient monasteries that have existed longer than entire Chinese empires will be submerged and cease to exist as a result of China's hydro dam. Year after year, Tibet is being ranked as the least free country in the world. Civil and human rights are continuously dropping to new lows. Yet against all odds, under China's brutal rule, Tibetans are bravely sharing their courageous resistance against injustice, against the attempted erasure of Tibetan identity. Today, we protest in solidarity with our Tibetan brothers and sisters, and we will keep fighting to end the dam project that will displace thousands of Tibetan brothers and sisters. Hey Piggy, where are you going? I'm going to the 10th March demo. What's that? It's the National Tibetan Uprising Day. On this day in 1959, the Tibetan people bravely rose up against the Chinese Communist Party. Thousands of Tibetans surrounded the Potala Palace in Lhasa, fearing for the safety of their beloved spiritual leader, His Holiness the 14th Dalai Lama. Thousands of Tibetans died that day. March 10th, 1959 marks a dark era for our Tibetan people. Human rights organizations claim that the Chinese government is violating human rights and international law, and as well as committing cultural genocide. Nonetheless, we remain hopeful. Regardez où se déroule la manifestation du 10 mars autour de chez vous, dans votre pays. Venez nombreux et nombreux. Allez rejoindre la manifestation pour le 10 mars dans votre pays. Tibet sera libre. གང་མང་མང་ཕེབས་རོགས་གནང་། གང་མང་མང་། ཐུགས་རྗེ་གནང་།